རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་རྒྱ་གར་རྡ་རམ་ས་ལར་བཞུགས་མཁན་ཡོན་ཏན་རྒྱ་མཚོ་ལགས་ཡིན། ཁོང་ནི་བཙན་བྱོལ་བོད་མིའི་ཁྲོད་སུ་སུད་ཚོང་གི་ལས་གཞི་ཐོག་མར་དབུ་འཛུགས་བྱེད་མཁན་གྱི་གྲས་ཤིག་ཡིན་པ་དང་། ཁོང་ནི་ཕྱི་ལོ་1968ནས་90བར་མི་ལོ་30ལྷག་སུད་ཚོང་རྒྱག་པའི་དུས་ཡུན་ནང་ས་གནས་མང་པོར་སུད་ཚོང་གཉེར་གནང་ཡོད་པ་རེད། དེ་རིང་ང་ཚོས་ཡོན་ཏན་རྒྱ་མཚོ་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། ཡོན་ཏན་རྒྱ་མཚོ་ལགས། ང་ཚོ་ལས་རིམ་ནང་ཕེབས་པར་ཡ་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ཡོན་ཏན་རྒྱ་མཚོ་ལགས། ཁྱེད་རང་ཨ་ནི་སུད་ཚོང་གཉེར་གནང་ཡས་དེ་ཐོག་མ་ཨ་ནི་ལོ་ག་དུས་རེད། སུ་ཊར་དུ་འགོ་བཙུགས་དུས་གང་དུ་1968ལ་ཡ། ཅིག་ལ་གང་ས་ཤིམ་ལ་ལ་ཡ་ནང་མི་ལ་ཡ་ཨ་སི་པ་སི་བཟོ་ཡས་དང་ཨ་ནི་ལམ་བཟོ་རྒྱུག་ཡས་ལ་དེ་ནི་ཡ་འགྲོ་དུས་གང་དུ་ཨ་ནི་བ་བ་ད་ལྟ་ཅིག་ཡིན་མཁན་གྱི་ད་ལྟ་ཅིག་ཁོ་རང་ད་ལྟ་ཅིག་ཅོ་གང་ས་ནུ་སུ་ག་ཅོ་གང་གང་ཁོ་ཚོ་ཤོག་གི་ད་ཁྱེད་རང་འདུག་བྱས་ནས་དེ་བ་གང་ས་སུ་ཊར་ཚོང་མ་རྒྱབ་པ་བྱས་ལམ་བཟོ་རྒྱུག་བསྡད་ན་ཧ་ཅང་དཀའ་ངལ་ཆེན་པོ་རེད། དེ་འདྲའི་ལུ་ཏ་ཨ་ན་ནི་ཨ་ནི་ཁྱེད་རང་ཚོ་ཅིག་གང་ས་སུ་ཊར་གི་ཚོང་དེ་འདྲ་རྒྱབ་པ་ལོ་ཅིག་ཡིན་ན་དེ་ཁོང་ཚོ་མཉམ་དུ་ཡོང་ན་དེ་ནི་ཁོང་ཚོ་ཡར་རོགས་པ་བྱེད་དགོས་ཟེར་ནས་འདུག་གསུངས་བྱས། ད་ལྟ་དེ་ཀ་ལུ་ཟེར་མཁན་ཅིག་དང་ད་ལྟ་ཅིག་ཅོ་ནོ་ནོ་ཟེར་མཁན་ཅིག་བྱས། ཁོང་ཚོ་ཤོག་ཁག་དེ་གྱད་དེ་མཉམ་དུ་ལ་དེ་ང་ཅིག་ལུ་ཏ་ལ་མ་སུ་ཊར་དེ་འགོ་དང་པོ་བཙུགས་སྟངས་དེ་ཁོང་ཚོའི་ལམ་སྟོན་གཞི་བཟུང་བྱས་པ་ཅིག་ད་གང་ལྟར་ཅིག་སོ་སོ་མི་ཚེ་སྐྱེལ་དགོས་དུས་གང་དུ་མ་འགྲོ་ཡས་དེ་ཟུག་སེམས་ཕྱིན་ང་ཡིན། དེ་སྐབས་དེ་དུས་གང་དུ་ང་ཡར་མ་རྩ་བཟོ་འདྲ་ཅིག་བོད་ནས་ཡར་ཡོང་དུས་གང་དུ་རྒྱ་གར་སྒོར་མོ་100000ཙམ་ཅིག་ཁུར་ཡོད། ད་དེ་སྒོར་མོ་5000ཅིག་ཚུར་ཁྱེར་བྱས་ང་དང་ངའི་སྤུན་ཀྱག་གཉིས་དེ་ནི་ལུ་ཏ་ན་ལ་སུ་ཊར་ཉོ་ག་ཕྱིན་བྱས། ཨ་ནི་ཅིག་ལུ་ཏ་ན་ནི་ཡར་སུ་ཊར་ཉོས་བྱས་དེ་ང་ཚོ་དང་པོ་དེ་ང་ཚོ་ལག་ནང་ལ་མ་སུ་ཊར་དེ་མ་བཙོང་ག་ཕྱིན་བྱས་སུ་ཊར་འགོ་བཙུགས་སྟངས་འདུག་སེ་ཡིན། དེ་དུས་གང་དུ་ལུ་ཏ་ན་ལ་སུ་ཊར་དེ་གང་ས་ཅིག་ཕུ་མེད་དེ་ཚོ་ལ་སྒོར་མོ་5དང་ཕུ་ཡོད་ཡག་ག་ཉོས་ན་སྒོར་མོ་10བྱས་མ་རྩ་དེ་འདྲ་ཅིག་རེད་འདུག་དེ་འགོ་དང་པོ་བཙུགས་སྟངས་དེ་འདུག་སེ་མ་བཙུགས་པ་ཡིན་ལ། རྣམ་པ་ཚོ་ལག་ནང་ལ་ཡ་ཨ་ནི་སུ་ཊར་དེ་བཙོང་པའི་སྐབས་ལ་ཡ་ཨ་ནི་ཕ་གི་ལ་ཡ་ཨ་ནི་དེ་ཁྲོམ་ས་འདྲ་གས་ཡོད་རེད་པས། ད་ལག་ནང་ལ་མ་བཙོང་དུས་དེ་དུས་གང་དུ་ད་ཁྲོམ་ས་ལ་སོགས་པ་དེ་འདྲ་ག་གང་ཡོད་མ་རེད། རྩ་ནས་ང་ཚོ་ལྷག་པར་དུ་ང་ཚོ་ད་བོད་ནས་བྱོན་ས་ཕྱོགས་བྱས་སྐད་དེ་ཚོ་ཡག་པོ་ཅིག་མ་བཏང་ང་བྱས། དེ་འདྲའི་སྒང་དུ་དེ་ནི་ང་ཚོའི་སུ་ཊར་དེ་གྱད་དེ་ད་ང་ཚོ་ཡོངས་རྫོགས་ཀྱི་ཕུ་མེད་དེ་ཚོ་ལག་པའི་ནང་ལ་ཡ་དགུ་བཅུ་དེ་འདྲ་ཡ་གོན་བྱས་དེ་ནི་ཕུ་ཡོད་དེ་ཚོ་དང་ཡང་ཅིག་ལེ་ཌི་སི་དེ་ཚོ་ཡ་ཅིག་ཟུར་དུ་ཡ་ཅིག་གང་ཟེར་རྒྱབ་ལ་ཡ་འཁྱེར་བྱས་ཨ་ནི་གྲོང་ཁྱེར་པ་ན་གྲོང་ཁྱེར་རྒྱལ་ས་གི་དེ་ནི་དེ་ཚོང་ཁང་དེ་འདྲ་གི་ཟུར་ཟུར་ལ་ཡ་དེ་རྒྱབ་ལ་འཁྱེར་བྱས་བསྡད་ནི་དེ་འདུག་སེ་ཕར་བཙོང་གི་ཡོད། བཙོང་དུས་སྒང་དུ་ཚོང་རྒྱུག་པོ་ཡོད་ལགས་འདུག་ད་དེ་དུས་སྒང་དུ་ང་ཚོ་གསར་པ་ཚོང་བྲིན་པོ་ཞེ་པོ་འདུག་ད་དཀའ་ངལ་ཆེན་པོ་ཞེ་པོ་འདུག་ད་ཉི་མ་ཉིན་དེ་རྒྱབ་ལ་ཁུར་ནས་ཕར་གཡུག་ཚུར་གཡུག་དེ་ནས་དཀའ་ལས་རྒྱབ་དུས་སྒང་དུ་དགོང་དག་བྱིང་པ་ཚོ་འདུག་བས་དེ་དམར་པོ་རེ་ཆགས་བྱས་དཀའ་ངལ་ཞེ་པོ་འདུག་ཚོང་ཡག་པོ་ཞེ་དྲག་འདུག་ལ། ད་རྣམ་པ་ཚོ་ས་རག་སྒང་ལ་སུ་ཊར་བཙོང་པའི་སྐབས་ལ་ཡ་ཅིག་ཉེན་རྟོག་པ་རེད། ད་ག་ནང་བཞིན་པ་ཨ་ནི་གཞུང་གི་ལས་མི་དེ་འདྲས་ཀྱིས་ཡང་ཅིག་རྙོག་དྲ་བཤད་མཁན་དེ་འདྲས་གས་ཡོད་ཡིན་ན། ད་དེ་དུས་སྒང་དུ་ང་ཚོ་ལ་དེ་དུས་སྒང་དུ་བོད་པ་ཞེ་དྲག་ཁོང་ཚོ་ཧ་གོ་གི་མི་འདུག་ཁོང་ཚོ་ཁ་ནས་བཤད་ཡ་ལ་གང་ལྟར་ནེ་པ་ལི་ནེ་པ་ལི་ཟེར་གི་འདུག་ང་ནེ་པ་ལི་མིན། ང་ཚོ་བོད་པ་སྐྱབས་བཅོལ་བ་ཡིན་ཟེར་གི། ང་ཚོ་ས་བཤད་དྲག་དེ་འདྲ་བྱས་བྱེད་དུས་སྒང་དུ་དམིགས་བསལ་གྱི་ཁོང་ཚོ་གང་ཟག་ཅིག་ང་ཚོ་ལ་ཡག་པོ་རང་བྱེད་ཀྱི་འདུག་མིན་ཏེ། དེ་འདྲ་གི་ཉེན་རྟོག་པ་སོགས་དེ་ཁྲོམ་སྟོན་ཆོག་དང་མ་ཆོག་དེ་འདྲ་དཀའ་ངལ་ཅིག་བྱེད་མཁན་ཁྱོན་ནས་མི་འདུག་ཨ་ནི་ཚོང་ཁང་དེ་ཚོ་ཡིན་ན་ཚོང་ཁང་དེ་ཚོ་གི་ཟུར་ལ་ཡར་ལངས་བསྡད་དེ་ཁོང་ཚོ་མི་ཐུ་བ་ཅིག་ཆུ་འདྲ་སྟེར་བྱས་དེ་འདྲ་ཅིག་རོགས་པ་བྱེད་ཀྱི་མི་འདུག་དཀའ་ངལ་ག་གང་འཕྲད་ཀྱི་མི་འདུག་ལ། ཡོན་ཏན་རྒྱ་མཚོ་ལགས། ད་སུད་ཚོང་གི་ཕྱག་ལས་འདི་ལོ་ག་ཚོད་གནང་པ་ཡིན་ན། ད་ང་ད་ལྟ་སུ་ཊར་ཚོང་རྒྱག་ཡ་དེ་ད་རིམ་པ་མང་པོ་འདྲ་ཅིག་ཐུག་སེ་ཡ་ཆགས་བསྡད་རེད། ངས་ད་ཅིག་རོབ་ཙམ་ཞུ་བ་ལ་ཡིན་ན་1969ལ་ཨ་ནི་ང་ཅིག་རྡ་རམ་ས་ལ་ལ་ཡ་གཞིས་གནས་སྤོས་བྱས། དེ་རྡ་རམ་ས་ལ་ནས་དབྱར་ཁ་ཟླ་བ་ས་ས་ལ་ད་ཅིག་ཆར་ཆུང་པོ་འདྲ་བྱས་དེ་འདྲ་ཅིག་མ་ཎི་འདྲ་བགྲངས་བྱས་དགུན་ཁ་མར་སུ་ཊར་ཚོང་རྒྱག་ཡ་དེ་ཨ་ནི་ང་དང་ཧ་ད་ཨ་ཅོ་ཉི་མ་ཚེ་རིང་བྱས་ངེད་ཀྱི་རོགས་པ་ཁོང་ཚོ་བྱས་བྱས་ང་ཚོ་ཅིག་ཀ་ལ་ཀ་ཏ་ཨ་སན་སོལ་ཟེར་མཁན་དེ་ལ་ཡ། བཙོང་བྱས་ད་ལག་ནང་གི་བཞག་ནས་དེ་འདྲས་ཀྱི་ད་ས་གནས་མང་པོ་ཅིག་ལ་ཧ་ཚོང་རྒྱབ་བྱས། སྐབས་དེ་དུས་སྒང་དུ་དེ་ནི་ཚོང་དེ་ད་ལྟ་གོང་དུ་ཞུས་ཞུས་རང་ཧ་ད་རྒྱབ་ལ་ཁུར་ནི་མིན་དེ་དེ་ཚོང་དུ་ཡོད་མ་རེད། ད་རྒྱབ་ལ་ཁུར་ནི་ཚོང་དེ་མེད་པའི་ད་ཁྲོམ་སྟོན་ཡ་དེ་ག་འདྲས་ཆགས་སོང་ཟེར་ན། 1970ཐམ་པའི་ནང་ལ་སྐྱབས་མགོན་རིན་པོ་ཆེ་རྒྱ་གར་རྡ་རམ་ས་ལ་ལ་དུས་འཁོར་དབང་ཆེན་གནང་དུས་སྒང་དུ་དེ་ནས་ཨ་ད་ཕག་རི་རྟ་མགྲིན་ལགས་དང་ཕག་རི་བློ་བཟང་ལགས་རེད། དབང་འདུས་ལགས་ཁོང་ཚོའི་གྲས་ང་ཚོ་ད་ཡ་གའི་ངོ་ཤེས་པ་བྱས་ཏེ་ཁོང་ཚོས་ད་མ་གཅིག་ལ། སྦེང་ལོར་ལ་མར་ཕྱིན་ན་མ་ག་ཐད་ཏོག་ཙམ་ཡག་པོ་འདུག་ཟེར་ནས་དེ་ཁོང་ཚོ་མཉམ་དུ་མར་སྦེང་ལོར་ལ་མར་ཕྱིན་ང་ཡིན། སྦེང་ལོར་ལ་ཕྱིན་བྱས་དེ་སྦེང་ལོར་རིང་ཚོང་དེ་འདུག་སེ་མར་འགོ་འདུག་སེ་མར་དང་པོ་བཙུགས་དུས་སྒང་དུ་དེ་ནི་ཡང་དེ་དག་མེད་འདྲ་རེད། དེ་སྦེང་ལོར་ལ་ང་ཚོ་ད་རྒྱལ་ས་དེ་ཚོ་གི་གཡས་གཡོན་དེ་ཚོ་ལ་དེ་ས་ཁྲ་གི་ནང་ལ་ཡ་ཨ་ནི་ང་ཚོ་ཁྲོམ་དེ་ཚོ་ཡར་བཏོན་བྱས་དེ་དུས་སྒང་དུ་ང་ཚོ་ཁྲོམ་ས་དེ་འདྲ་མི་དགུ་བཅུ་དེ་འདྲ་ཡར་བང་ཆེན་ཕར་བསྒྲིགས་ནས་བསྡད་ནས་ཚོང་སྟོན་དུས་སྒང་དུ་ག་གང་ཡང་པུ་ལི་སི་ཡ་དེ་ཚོ་ག་གང་ཡང་ཟེར་གི་མི་འདུག་ཚོང་ཡག་པོ་ཞེ་དྲག་འདུག་ཚོང་ཡག་པོ་ཞེ་དྲག་ཡོང་དུས་ད་སྔ་མ་དང་མི་འདྲ་གི་རྒྱབ་ལ་ཁུར་ནས་དཀའ་ངལ་དེ་རྒྱག་མ་དགོས་པའི་གི་ད་དེ་གཅིག་ཕ་ག་གཅིག་གི་ཉམས་མྱོང་འདྲ་ཅིག་བསགས་བྱས། ཨ་ནི་ང་ཡི་ཚོང་གི་ཐོག་ལ་ཡ་ཏོག་ཙམ་ཅིག་ཡང་སྔ་མ་དང་མི་འདྲ་དེ་ཡ་ཤུགས་ཆེ་རུ་བཏང་བྱས། ཨ་ནི་ངས་ས་གནས་ཁག་གསུམ་ཟིན་པ་ཡིན། ས་གནས་གཅིག་ཡ་ཏི་ཏི་མ་ལ་ཟེར་མཁན་དེ་ལ་ད་ཉིན་མཚན་མེད་པའི་གི་ཡ་ཚོང་ཡོད་རེད། ག་ད་དགོན་པ་ཆེན་པོ་ཞེ་པོ་ཅིག་ཟེར་བྱ་ག་མི་སྟོང་ཕྲག་མང་པོ་ཡོང་གི་རེད། དེ་ཡ་ལ་ཡ་ ཚོང་ཁང་གཅིག་བཞག་ཚོང་ཁང་གཅིག་ངའི་སྤུན་ཀྱག་ད་ལྟ་ཅིག་ཆོས་འཕེལ་ཟེར་གྱི་ཡོད་དེ་ཧའེ་དར་བཱད་ལ་ཡར་བཞག་ང་རང་དང་སྐྱེ་དམན་གཉིས་སྦེང་ལོར་ལ་བསྡད་བྱས་ནས་ཨ་ནི་ཚོང་ཁང་གསུམ་དུ་བཙུགས་ནས་ཕལ་ཆེར་ཅིག་སྦེང་ལོར་ལ་མི་ལ་དེ་འདྲ་ཡ་ད་མི་སི་ཕར་ཚུར་སླེབས་བྱས། སྦེང་ལོར་ལ་མི་བདུན་བརྒྱད་དགུ་དེ་འདྲ་བཞག་ཧའེ་དར་བཱད་ལ་བདུན་བརྒྱད་བཞག་ཏིར་མ་ལ་གཉིས་གསུམ་གསུམ་གཉིས་བཞག་ནས་འདུག་སེ་བྱས་ནས་དེ་ཚོང་གི་ཚོང་དེ་ད་སྔ་མ་དང་མི་འདྲ་རེད་གི། དེ་ནི་ཕ་གའི་ཁྲོམ་ལ་བཙུགས་བྱས་ད་གྲོང་ཁྱེར་ཁག་གསུམ་བརྒྱབ་ན་དེ་ཚོང་དེ་ཤུགས་ཆེན་པོ་འདུག་སེ་ནི་སྦེང་ལོར་ལ་ང་ལོ་8ཀྱི་རྩིས་ཀྱི་འདུག་སེ་བསྡད་པ་ཡིན། ལགས་ལགས་སོ། སྦེང་ལོར་ནས་དེ་ནི་1968ནས་ཕྱིན་སླར་ཡང་དེ་ཡང་ང་སྦེང་ལོར་ནས་ཡར་ཚོང་དེ་བཞག་བྱས་ཨ་ནི་ང་དེ་ཀོ་ལ་པུར་ཟེར་མཁན་དེ་ལ་ཡར་ཕྱིན། ཀོ་ལ་པུར་ལ་ངས་ཡང་ད་སྤུན་ཀྱག་དེ་ཀོ་ལ་པུར་བཞུགས་བྱས་དེ་ལ་ཡ་ཕལ་ཆེར་མི་ལ་16་17ཅིག་བཞག་དེ་ནི་གོ་བ་ལ་མར་ཕྱིན། གོ་བ་པན་ཇིམ་ལ་ངའི་སྐྱེ་དམན་བཞག་སྐྱེ་དམན་དང་ད་ལུང་དཀར་ཇོ་ལགས་ཟེར་མཁན་ཅིག་རོགས་པ་ཁོང་ཚོ་གཉིས་བཞག་ནས་ཁོང་ཚོ་གཉིས་ལ་མི་ལ་16་17བཞག་ཝ་སི་ཀོ་ཟེར་མཁན་དེ་པ་ཨ་ལོ་ཟེར་མཁན་ཅིག་དེ་བཞག་དེ་ལ་མི་ལ་ལྔ་དྲུག་ཅིག་བཞག་བྱས་ནས་ས་གནས་ཁག་གསུམ་གྱི་ནང་ལ་ཡ་དེ་ནི་ཕལ་ཆེར་ཁྲོམ་ས་དེ་འདྲ་30་40དེ་འདྲ་ཟིན་ནས་ཀྱི་ཨེ་ཚོང་དེ་ཡར་ཤུགས་ཆེན་པོ་ཞེ་པོ་ཡར་བརྒྱབ་པ་ཡིན། དེ་དུས་སྒང་དུ་ད་དངོས་གནས་ཡོང་སྒོ་ཡག་པོ་འདུག་ལྷག་པར་དུ་དེ་ནང་ད་ལུ་དི་ཨ་ན་གི་ལ་ལ་དེ་ཚོ་གི་ད་དཔེ་ཞེ་པོ་ཅིག་བོད་པ་ལ་ཡིད་ཆེས་བྱས་བྱས་སོ་སོ་ལ་མ་རྩ་ཅིག་ཞེ་དྲག་མེད་ན་ད་ཁོང་ཚོ་དང་པོ་ཚོང་ཉོ་དུས་སྒང་དུ་ཁོང་ཚོ་ཟེར་ཡ་ལ་པེ་ཤག་སྐད་ཆ་མ་བཤད། ཁྱེད་རང་ག་ཚོད་དགོས་ཀྱི་འདུག་དེ་ཡར་བཤད་ཤོག་ཟེར་ནས་དེ་འདྲ་གི་ཡིད་ཆེས་བྱས་བྱས་དེ་ནི་ཚོང་དེ་དུ་ཚོང་རྒྱག་ནི་ཕལ་ཆེར་ལོ་30་རང་ཅིག་ཚོང་ཤུགས་ཆེན་པོ་འདུག་སེ་སུ་ཊར་ཚོང་རང་རྒྱག་པ་ཡིན། ད་ཡོན་ཏན་རྒྱ་མཚོ་ལགས་ཁྱེད་རང་གིས་ཅིག་ཕྱི་མིག་ཅིག་གཟིགས་པ་ཡིན་ན་ད་བོད་མིའི་སུ་ཊར་ཚོང་རྒྱག་ཡ་དེ་ལ་ཡ་ཅིག་འགྱུར་བ་བཏང་མ་སོང་འདི་ག་འདྲས་ག་འདྲས་ར་ཕྱིན་ཡོད་ཡིན་ན། ད་སུ་ཊར་ཚོང་དེ་རྐང་ཆེ་ཤོས་གང་སོ་རེད། དཀའ་ངལ་བྱས་ན་ད་དང་པོ་སུ་ཊར་ཚོང་རྒྱག་དུས་སྒང་དུ་ད་དཀའ་ངལ་ཞེ་དྲག་ཡོད་རེད། གང་ལྟར་ལུང་པའི་སྐད་ཤེས་ཀྱི་ཡོད་མ་རེད། འགྲོ་སྟངས་ཤེས་ཀྱི་ཡོད་མ་རེད། ཁྲོམ་ས་དེ་ཁྲོམ་མ་སྟོན་ཤེས་ཀྱི་ཡོད་མ་རེད། ད་གཞུག་གུ་ལ་དང་པོ་དེ་ང་ཚོ་འགྲོ་སྟངས་དེ་གི་རྒྱབ་ལ་འཁྱེར་ནས་དེ་འདྲ་ཚིག་བཙོང་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོད་རེད། དེ་ནས་རིམ་པས་རིམ་པས་ཀྱི་ས་བསྒྲགས་ཀྱི་བརྡ་ལ་ཡ་དེ་ང་ཚོ་བོད་ཁྲོམ་ས་15་20ཡ་ས་བསྒྲགས་བརྡ་ལ་ཡ་ཟིན་ནས་ཀྱི་ཡང་དཀའ་ལས་དེ་ལ་ཡ་ཏོག་ཙམ་ཆུང་དུ་དང་དེ་ལ་ཡག་ཏུ་ཕྱིན་ཡོད་རེད། ད་དེང་སང་ཡིན་ན་ད་ས་གནས་སོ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 འི་ནང་ལ་རྦད་དེ་ཚོང་ཁང་རང་བཟོས་ནས་ཀྱི་ཟླ་བ་ལྔ་དྲུག་དྲུག་བདུན་འདུག་སེ་བསྡད་དུས་ག་འདི་སྔ་མའི་དཀའ་ལས་དང་ད་ལྟ་དཀའ་ལས་ཀྱི་ནང་ལ་ཡ་ད་དེ་ཧེ་བག་ཞེ་པོ་ཕྱིན་ཡོད་རེད་ལ། ཡོན་ཏན་རྒྱ་མཚོ་ལགས་ད་དེ་སྤྱི་ལོ་1960འི་ཡས་མས་ནང་ལོགས་ད་བར་ད་ཅིག་བོད་མི་སུད་ཚོང་རྒྱག་མཁན་མང་ལོས་ཡོད་རེད། ད་དེ་དུས་སྒང་དུ་སུ་ཊར་ཚོང་རྒྱག་མཁན་དེ་ཐོག་མར་ང་68་69ལ་ཡ་ཅིག་བྱེད་དུས་སྒང་དུ་ང་ཚོ་མར་བསྡད་ས་དེ་ལྡི་ལི་ལ་བསྡད་ཀྱི་ཡོད་རེད་ལ། ལྡི་ལི་ལ་ཡ་ད་ལྟ་ཅིག་ལ་དྭགས་རྡ་རམ་ས་ལ་གི་དེ་རྒྱབ་ལོགས་དེ་ལ་ས་སྟོང་ཡོད་རེད། དེ་དུས་དེང་སང་ད་ལྟ་དེ་མ་ཟ་ཁང་དང་ཧོ་ཊེལ་མང་པོ་བསྐྱོན་འདུག་བ་ལ། ལགས་ལགས་ལགས། ཀྱ་དེ་ས་སྟོང་དེ་ནང་ལ་ང་ཚོས་ལྡི་ལི་ནས་དམག་མི་གི་དེ་ནི་གུར་དེ་འདྲ་ཉོས་བྱས་ནས་སུ་ཊར་བཙོང་མཁན་སྒང་ག་གུར་གི་ནང་ལ་བསྡད། ད་དེ་དུས་སྒང་དུ་ཕལ་ཆེར་གུར་གི་ནང་ལ་ཡ་སུ་ཊར་བཙོང་མཁན་ཁག་དེ་འདྲ་མི་ཚང་བཟོ་རེ་བྱས་ན་60་70དེ་འདྲ་ཐོག་མ་དེ་འདྲ་འདུག་ལ། དེ་འདྲ་འདུག་བྱས་དེ་ནི་ཡར་ལུ་དྷི་ཡ་ན་ནས་སུ་ཊར་དེ་འདྲ་ཉོས་ཏེ་ས་གནས་བཙོང་ས་དེ་སོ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 ་ད་མི་ཚང་ལྔ་ཙམ་དྲུག་ཙམ་དེ་འདྲ་མཐུན་བྱས་ས་གནས་ཁག་ཁག་སོ་དང་པོ་འགྲོ་སྟངས་དེ་འདུག་སེ་བྱས་མ་འགྲོ་སྟངས་འདུག་སེ་རེད། ད་དེའི་གཞུག་གུ་ལ་ཡང་དེ་ནི་ས་གནས་སོ་སོའི་ད་ང་སྦེང་ལོར་སོ་ར་ཅིག་ལ་ཡིན་ན་ད་སྦེང་ལོར་རང་ལ་བས་ད་ཁང་པ་རང་ཚུགས་ཟིན་བྱས་ཁང་པ་ནང་ལ་དེ་ནི་བས་དོ་པོ་20་30མར་ཕབ་ནས་དེ་ནི་ཚོང་དེ་ཁོ་ར་བས་ད་ཁོ་ར་ཡ་ཤུགས་ཆེན་པོ་རྒྱག་ཡ་དེ་འདུག་སེ་ཆགས་པ་རེད་ལ། ད་སྐབས་དེ་དུས་ཙ་ནས་ལུ་དྷི་ཡ་ན་གི་ཅིག་གནས་སྟངས་དེ་ག་འདྲ་རེ་ཆགས་བསྡད་ཡོད་རེད། ད་དེ་དུས་སྒང་དུ་ལུ་དྷི་ཡ་ན་ལ་ཡང་ཅིག་གང་ས་གང་ག་གཅིག་པ་ར་ཅིག་རེད་མི་འདུག་ཡང་སུ་ཊར་ཚོང་རྒྱག་མཁན་ཁ་ཤས་སྔ་མ་ནས་ཡང་ཅིག་ཕྱི་རྒྱལ་ལ་ཡང་ཨེགས་པོར་བཏང་ཐུབ་མཁན་དེ་འདྲ་མི་ཚོང་པ་ཆེན་པོ་དེ་འདྲ་འདུག་མང་ཆེ་དེ་ལུ་དྷི་ཡ་ན་ལ་འོ་ད་ཁོང་ཚོ་ཡང་རྦད་དེ་བཟོ་གྲྭ་ཚོ་ཡ་གསར་པ་ཟིན་བྱས་དེ་ནི་ཁོང་ཚོ་ཡ་ད་མི་ཅིག་གང་ས་མི་ཚང་ཆེ་ས་དེ་གྱད་ནི་སྤུན་ཏོག་ལ་སོགས་པ་དེ་ཚོ་ཁོང་ཚོ་བུ་ལོན་མང་པོ་ཅིག་བླངས་བྱས་པར་རུ་དུ་དེ་ནི་ཁོང་ཚོ་གིས་བཟོས་བྱས་ཁོང་ཚོ་ཡ་ཡར་རྒྱས་འགྲོ་སྟངས་དེ་ཤུགས་ཆེན་པོ་འགྲོ་སྟངས་དེ་གཅིག་པ་རེ་ཕྱིན་ཡོད་རེད་ཡ། ད་ཡོན་ཏན་རྒྱ་མཚོ་ལགས་ཡིན་ན་ད་ས་གནས་ཁག་གསུམ་རེད། ད་ནང་བཞིན་པ་ཁྲོམ་ས་མང་པོ་ཞིག་ཡོད་རེད། ཨ་ནི་ཚོང་ཆས་འདི་ཚོ་སྟོན་དུས་ཙམ་པ་ཨ་ནི་ག་འདྲ་ཞིག་སྟོན་གནང་གི་ཡོད་པ། ད་ངས་ད་ནི་གོང་དུ་ཞུ་ཡ་དེ་ང་རང་ད་ལྟ་རྐང་ཆེ་ཤོས་ད་ཡ་རྡ་རམ་ས་ལ་ལ་ངའི་ཨ་མ་ཡ་ག་ཅིག་བཞུགས་བྱས་ང་རང་རྡ་རམ་ས་ལ་ལ་ཡ་བསྡད་ཞོར་ལ་ཞོར་ལ་ཡ་ཐུབ་པ་གཞུང་གི་ཞབས་ཕྱི་འདྲ་དུ་ཞུས། ཨ་ནི་ངའི་ས་གནས་འདི་ག་དེ་ལ་ཡ་ཁག་གསུམ་པོ་དེ་ལ་ཅ་ལག་གང་དགོས་པ་དེ་སྐྱེལ་མཁན་དེ་ང་ཞིག་ཐུག་ཆགས་བསྡད་ཡོད་རེད་ལ། བཙོང་ཡ་འདི་ག་དེ་དེ་ནི་ངའི་ཡང་ན་སྐྱེ་དམན་དང་སྤུན་ཀྱག་དང་ཁོང་ཚོ་གི་ཤོག་ཁག་གི་དེ་ནི་མི་ལག་དེ་བྱས་ནས་ཁོང་ཚོ་བཙོང་ངའི་ཅ་ལག་སྟོན་ཡ་དེ་ཅིག་ཡང་ནས་ལུ་དྷི་ཡ་ན་འདི་མ་ཐུག་ཚུལ་ཡང་སྟོན་བྱས་ཐུག་ཚུལ་དེ་ལུ་དྷི་ཡ་ན་ལ་ང་ཚོ་འགྲོ་དུས་སྒང་དུ་ཨ་ནི་སུ་ཊར་ཕལ་ཆེར་དོ་པོ་ཆེན་པོ་ཞེ་པོ་ཡོད་རེད། དོ་པོ་རེ་རེ་ལ་ཕལ་ཆེར་ཀི་ལོ་100དང་ནི་ཡོད་རེད། 120་30དེ་འདྲ་དེ་འདྲ་གི་དོ་པོ་20་30ཅིག་གང་ཚེ་ལུ་དྷི་ཡ་ན་ཁོ་རང་ནི་ཡར་ཉོས་བྱས་དོ་པོ་བརྒྱབ་བྱས། ཨ་ནི་ང་ཚོ་རེ་རེ་གི་ནང་ལ་སཱཏ་བུག་ཟེར་མཁན་བྱས་ཡོད་རེད། སཱཏ་བུག་ཟེར་མཁན་དེ་སོ་སོ་གི་ཡར་ལུང་པ་ག་པར་འགྲོ་ན་དེ་ཅིག་ལག་འཁྱེར་ཏི་ཀ་ཟེར་འདི་མིང་ཐོག་ནས་ཡར་དེ་ནི་དེ་ཡར་བཅུག་བྱས་རེ་རེ་ཁོ་རང་གི་གཞུག་གུ་ལ་ཡར་ཨ་ནི་ཡར་དོ་པོ་བླུག་ས་དེ་འདྲ་ཅིག་འདྲ་པར་དེ་འདྲ་ཡོད་དེའི་ནང་ལ་ཡར་བླུག་བྱས་འགྲོ་སྟངས་འདུག་སེ་འགྲོ་གི་ཡོད་རེད་ལ། ད་ཡོན་ཏན་རྒྱ་མཚོ་ལགས་ཡིན་ན་སྐབས་དེ་དུས་ད་ཁྲོམ་ས་30་40དེ་འདྲ་ཡོད་གསུངས་པ་རེད། འདིའི་ནང་ལོགས་ལ་ལས་མི་དེ་ཚོ་ཕལ་ཆེར་ཨ་ནི་རྒྱ་གར་བ་ཡིན་པ་ཡིན་ན་ཡང་དེ་བོད་མི་ཡིན་པ་ཡིན་ན། ད་ལྟ་དེ་ལས་མི་འདི་སྐད་དེ་ད་ལྟ་ངས་ང་རང་བསྡད་ས་རྡ་རམ་ས་ལ་ནས་ཡང་ངའི་ཕལ་ཆེར་དགའ་སྡིག་སྤུ་གུ་དེ་འདྲ་15་20ཁྲིད་ཡོད་རེད་མ་ང་འདི་བསྡོམས་ན། དེ་ཚོ་ལ་གཞུག་ལ་ཁོང་ཚོ་རང་ཚོང་པ་བྱས་བྱས་ཡག་པོ་བྱུང་སོང་། དེང་སང་ཡིན་ན་ང་ལ་ད་ལྟ་ག་ཚོད་མུ་ནི་སི་པལ་ཊི་ག་ཚོད་ཚོགས་གཙོ་ཡིན་ན་ག་ཚོད་ཚོགས་འདུའི་ནང་ལ་ཡ་ད་ང་ཚོ་རྡ་རམ་ས་ལ་ལ་ཚོང་དང་པོ་དང་ཁྱིམ་མི་བསླབ་མཁན་དེ་ཨ་ནི་ཡོན་ཏན་རྒྱ་མཚོ་ཁྱེད་རང་ཡིན། ཁྱེད་རང་བཀའ་དྲིན་ཆེན་པོ་ཡིན་ཟེར་ཁོང་ཚོས་བསྟོད་བསྔགས་དེ་འདྲ་བྱེད་ཀྱི་འདུག་དེ་ངའི་ཚོང་སྒྲུབ་དེ་ཤུགས་ཆེ་དེ། མོན་གྷོ་དེ་ནི་གཞིས་ཆགས་ནས་ཁྲིད་ཡོད། ད་གཞིས་ཆགས་ཀྱི་བུ་བུ་མོ་དེ་ལོ་གཞོན་གཞོན་དེ་གྱད་དེ་སྒང་ག་ལ་འདུག་བྱས། དང་པོ་མི་ལ་ལ་ཡ་ཁྲིད་བྱས་མི་20 30་དེ་ཁྲིད་བྱས། ཨ་ནི་གཞུག་གུ་ལ་མི་ཁོང་ཚོ་ལ་ད་དེ་ཉམས་མྱོང་དེ་འདུག་སེ་ཡ་ཆགས་དུས་གང་དེ་དེ་ཡོངས་རྫོགས་གང་བྱས་ཚོང་པ་ཆགས་བྱས་སྒང་ག་གནས་སྟངས་དེ་ཡག་པོ་དེ་འདུག་སེ་ཡ་ཆགས་ཡོད་རེད། དང་པོ་དེ་ཁོ་ཚོ་སྦྱང་ས་དེ་ང་ཚོ་རྩ་ནས་ཡ་སྦྱང་གིན་སྦྱང་གིན་བྱས་གཞུག་གུ་ལ་སོ་སོ་གཅིག་བྱེད་དུས་གང་དེ་ལུ་དུ་ཨ་ན་ནི་སོ་སོ་འཇོན་ན་ནི་ཕ་ག་མ་རྩ་ནི་དཀའ་ངལ་ཡོད་མ་རེད། འདི་འདྲའི་ཐོག་ནས་ཡ་དེ་མི་སྒང་ག་ཡ་ཚོང་པ་ཆགས་བྱས་དེང་སང་ཁ་ཤས་དཔེ་མི་སྲིད་ང་རང་ཡག་ག་དེ་འདྲ་ཡོད་ཟེར་ཞུ་ཡ་ཡིན། ད་ཡོན་ཏན་རྒྱ་མཚོ་ལགས་ཁྱེད་རང་ད་ལྟའི་ཆར་ག་རེ་གནང་གི་ཡོད་ཡིན་ན་ཅིག་སུ་ཊར་ཚོང་དེ་ད་ལྟའི་མུ་མཐུད་ནས་སྐྱོན་གྱི་ཡོད་ཡིན་ན། སུ་ཊར་ཚོང་རྒྱག་ཡ་དེ་ད་ང་རང་ལོ་ན་ཡར་ཚུར་སླེབས་ཏེ་སྐྱེ་དམན་ཡར་ལོ་སླེབས་དུས་གང་དུ་དཀའ་ངལ་ཆེ་དུས་གང་དུ་ཨ་ནི་1990་ནས་ཨ་ནི་ད་ང་འདི་རྡ་རམ་ས་ལ་གི་ནང་ལ་ཡ་ང་དང་མི་འདྲ་གི་ད་ཅིག་གི་ལུང་པ་ཁོ་རང་ཡར་རྒྱས་ཞེ་པོ་ཅིག་འགྲོ་དུས་གང་དུ་དེ་དེའི་ནང་ལ་ཡ་ད་ཅིག་གང་དུ་མགྲོན་ཁང་དང་ཆེན་པོ་ཅིག་ཡ་རྒྱག་ཐུབ་ན་ཡག་པོ་འདུག་བསམ་ནས་ནི་1999 2000་ནས་དེ་ངས་ཡ་རྡ་རམ་ས་ལ་ཡ་ད་ཡོན་ཏན་གེ་སི་ཧའུ་སི་ཟེར་མཁན་ཅིག་ད་ཡ་དེ་ཡ་རྒྱབ་བྱས་དེ་དེ་འདྲ་ཅིག་ནས་ངས་སུ་ཊར་དེ་ཚོང་བཞག་བྱས་དེ་རྡ་རམ་ས་ལ་ཡ་ཚོང་ཁང་དང་ཅིག་གི་གང་ས་གེ་སི་ཧའུ་སི་གི་ནང་ལ་ཡ་མི་ཚེ་བསྐྱལ་འདུག་བསྡད་པ་ཡིན་ལ། ཡོན་ཏན་རྒྱ་མཚོ་ལགས་ཁྱེད་རང་གཅིག་དེ་གསུངས་སོང་། ད་ལྟ་དེ་སུད་ཚོང་དེ་ལམ་འགྲོ་ཡག་པོ་ཡོང་ཡ་དེ་གཅིག་དེ་ང་ཚོ་བོད་མིའི་ཚོང་པ་དང་ད་ག་ནང་བཞིན་པ་ལུ་དྷི་ཡ་ན་ཡོད་པའི་ཨ་ནི་རྒྱ་གར་གྱི་ཨ་ནི་ཚོང་པ་དེ་ཚོའི་བར་ལ་ཡ་ཨ་ནི་འབྲེལ་བ་དང་ཨ་ནི་ཕར་ཚུར་གཅིག་ཡིད་ཆེས་ཟབ་པོ་ཡོད་རེད། ད་དེའི་སྐོར་གཅིག་བིག་ཅིག་གསུངས་དང་། ད་དེ་ད་ལྟ་ཏོག་ཙམ་ཅིག་ང་རང་འདུག་བལྟས་ན་ཧེ་བག་ཞེ་དྲག་མཐོང་གི་འདུག་ང་དང་པོ་ཚོང་རྒྱག་དུས་སྒང་དུ་ལུ་དྷི་ཡ་ན་ཡ་ཚོང་རྒྱག་དུས་སྒང་དུ་ཅིག་ལ་ལ་དེ་འདྲ་ཅིག་འདུག་ད་མད་པུ་རི་ཟེར་མཁན་དེ་ནང་ལ་རེད། ད་དེ་དུས་ང་རང་གསར་པ་སོང་བྱས་དེ་དུས་སྒང་དུ་ལ་ལ་དེ་ང་ལ་སྒོར་མོ་ཕལ་ཆེར་150 60་དེ་འདྲ་ཅིག་གི་སུ་ཊར་ཅིག་ཨུ་ཚུགས་བྱས་ནས་ཁོ་རང་ང་བུ་ལོན་ཁུར་གི་མེད་ཟེར་ན་ཁོ་རང་ཨུ་ཚུགས་བརྒྱབ་ནས་བུ་ལོན་བསྐུར་སོང་ཡ། གཞུག་ལ་ང་ཡར་ཚོང་ཁང་ཅིག་ཡོང་ནས་ཡར་ཁོ་ལ་དངུལ་ཡར་སྤྲད་ག་འགྲོ་དུས་སྒང་དུ་དེ་ང་རང་གསར་པ་བྱས་ལུང་པ་རྒྱ་ཆེན་པོ་བྱས་ཏེ་འདུག་ལ་ལ་དེ་ཁྱོན་ནས་ཚོང་ཁང་ནས་གཞན་དག་ཅིག་ལ་ཕར་ཚུར་སྤོས་པ་ཡིན་ན་གང་ཡིན་ན་རྩ་ནས་མ་ཐུབ་པ་བྱས་དེ་འདྲའི་པད་ཤག་དེ་སྒོར་མོ་100་དང་དུ་ཅིག་སྤྲད་མ་ཐུབ་པ་བྱས་ད་ལྟ་ཡིན་ན་སེམས་ཀྱི་ནང་ལ་ང་ཚོས་གང་ཟེར་རེད་ཅིག་འགྱོད་པ་ར་ཅིག་ཐུག་སུ་འདུག་ད་དེ་ང་ཚོ་མ་སྤྲད་པ་མ་རེད། སྤྲད་ས་རག་མ་སོང་། སྒོར་མོ་ཕལ་ཆེར་150 60་ཡིན་པ་ཡོད། ཨ་ནི་གཞུག་ལ་ཡར་སུ་ཊར་བཙོང་དུས་སྒང་དུ་ང་ཚོ་ལ་དཔེ་མི་སྲིད་ཀྱི་གང་ཟེར་རེད་ད་ཁོ་ཚོ་ཡིད་ཆེས་བྱས་ནས་དཔེར་ན་ང་རང་བཟོ་འདྲ་ཅིག་ཡིན་ན་ཅིག་ལུ་དྷི་ཡ་ན་ལ་སུ་ཊར་དོ་པོ་20 30་རྒྱག་དགོས་བྱུང་ན་ད་ཕལ་ཆེར་དོ་པོ་བཞི་ལྔ་ལྔ་དྲུག་ཅིག་གི་པད་ཤག་མིན་དེ་མེད་ན་ད་སུ་ཊར་ཡར་མར་རྒྱབ་ཆོག་ཆོག་རེད་མེད་ཟེར་ནས་མ་རྩ་དཀའ་ངལ་ཁག་གང་ཡོད་མ་རེད། ཧ་ཅང་གི་བོད་པ་ལ་ད་ཡིད་ཆེས་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་སྐབས་དེ་དུས་སྒང་དཔེ་མི་སྲིད་ཡིད་ཆེས་དང་ཡག་པོ་ཞེ་དྲག་ཡོད་རེད། ད་ཡིན་ན་ཡང་དེང་སང་ངས་ཡང་ད་གནས་ཚུལ་གོ་ཡ་ཅིག་ད་ང་ད་སུ་ཊར་ཚོང་བཞག་ནས་མང་པོ་ཕྱིན་ང་རེད་དེ། མ་གོ་ཡ་ཅིག་ལ་མི་གང་ག་དང་མ་རེད་དེ། ཡང་འགའ་ཤས་འགའ་ཤས་ཀྱིས་གང་ལྟར་ཡང་ཅིག་པད་ཤག་ཚུན་དུ་ཕ་ནས་ཡིད་ཆེས་བྱས་པ་ནང་ལྟར་ཅིག་གིས་བུ་ལོན་དེ་འདྲ་མ་ཆགས་པ་བྱས་དེ་འདྲའི་ནང་ལ་ཡ་ཏོག་ཙམ་ཏོག་ཙམ་ལ་ལ་དེ་ཚོ་འོ་རེ་གསུང་སྐད་ཤོད་མཁན་དེ་འདྲ་ཡོང་གི་ཡོད་ས་རེད། གང་ཡིན་ཟེར་ན་དེ་གང་དཔེ་འདྲ་ཅིག་འདུག་སྔ་མ་བོད་པ་དེ་གྱད་དེ་དེ་ནི་ཡ་ཅིག་སུ་ཊར་ཚོང་རྒྱག་དུས་རྩིས་ལ་སོགས་པ་དེ་འདྲ་ག་གང་ཡང་ཤེས་ཀྱི་མེད། ཨ་ནི་ཁོང་ཚོ་གི་གང་ལྟར་ཅིག་གི་ཕྲེང་ང་ལ་ཡ་ལག་པ་རྩིས་བརྒྱབ་ནས་གི་དེ་དངུལ་ཐུག་སུ་སྤྲད་དགོས་དེ་དུས་གང་གི་མི་དེ་གྱད་དེ་གི་དེ་པད་ཤག་དེ་འདྲ་མ་སྤྲད་པའི་ཅིག་མ་བིན་བྱེད་མཁན་དེ་འདྲ་ཅི་ཡང་མེད། ད་དེང་སང་ཡང་བོད་པ་གི་ནང་ལ་ད་ལོ་གཞོན་པ་དེ་འདྲ་ཨ་ནི་ཀལ་ཀུ་ལེ་ཊར་དེ་ནི་ལག་ཏུ་ཁུར་ནས་དཔེ་དེ་ཅིག་ཚོང་རྒྱག་མཁན་དེ་ཚོ་གི་དེ་སྔ་མ་དེ་མི་འདྲ་གི་ད་པད་ཤག་མ་སྤྲད་པ་ལ་སོགས་པ་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་འདུག་ཟེར་ནས་དེ་འདྲ་ཡི་གནས་ཚུལ་དེ་འདྲ་ཡོད་ཐག་ཆོད་རེད། ད་དེ་འདྲ་གང་ག་ད་མ་རེད་བ། འགའ་ཤས་འགའ་ཤས་ཀྱིས་ད་གང་ལྟར་ཡང་དེ་འདྲ་གི་ང་ཚོ་མཚན་ཤས་དེ་འདྲ་བཟོ་གི་ཡོད་ས་རེད། དེ་ཡིན་ན་ད་དེའི་ཐོག་ལ་ང་ཚོ་དགོངས་པ་བཞེས་དགོས་ཡ་ལ་སྔ་མ་ང་ཚོ་ད་བོད་ནས་ཡོང་མཁན་གྱི་མི་གསར་པ་དེ་གྱད་དེ་གཞན་དག་མ་ཤེས་ན་ད་གང་ལྟར་ཅིག་ལྷ་ཆོས་དགོས་པ་བཅུ་དང་མི་ཆོས་གཙང་མ་16་གི་ལོ་རྒྱུས་རེད། ང་ཚོ་ཅིག་གང་སོ་རེད་ད་ཅིག་སོ་སོ་ཅིག་དེ་འདྲ་རྐུ་མ་བརྐུས་པ་དང་དེ་འདྲ་ཅིག་མ་བིན་བཤད་ན་དེ་མི་འགྲིག་ག་དེ་གང་ག་ལ་ད་བོད་རང་ནས་ཁོ་ཁམས་ཤིག་པ་ལུགས་སྲོལ་དུ་ཡོད་དུས་གང་དུ་དེ་འདྲ་གི་གང་ལྟར་ཅིག་མི་གི་དངུལ་མ་སྤྲད་པ་ལ་སོགས་པ་དེ་འདྲ་གི་མ་བིན་བྱེད་མཁན་དེ་འདྲ་ཕལ་ཆེར་100%ཐམ་པ་ཡོད་མ་རེད་ཟེར་ནས་བཤད་སྐབས་དེ་དུས་གང་དུ་ཐག་གཅོད་ཐུབ་པ་ཅིག་རེད། ད་སྔ་མ་དང་ད་ལྟའི་གི་བར་དུ་ཡིད་ཆེས་དེ་འདྲ་བྱེད་བྱེད་ཀྱི་དོན་དག་ལ་ཏོག་ཙམ་ཅིག་གང་ལྟར་ཅིག་གི་ང་ཚོའི་བཟང་སྤྱོད་དེ་ཡོ་ལང་ཉམས་འགྲོ་གི་ཡོད་ས་རེད། དེ་སོང་དུས་གང་དུ་ད་ང་ཚོའི་བི་གཞུག་ལ་ད་ལྟ་ང་ཚོའི་གང་ཟག་དེང་སང་གི་ད་ཅིག་གི་གཞོན་སྐྱེས་ཡ་ཕྱག་ལས་གནང་མཁན་འདི་འདྲ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་དེ་ལ་ཅིག་གི་བཟང་སྤྱོད་མ་ཉམས་པ་ཅིག་དང་སོ་སོ་གི་མི་རིགས་ལ་ཡ་མཚན་ཤས་མ་ཡོང་བ་ཅིག་གི་དེ་ནི་སོ་སོ་གནང་དགོས་ཡ་གལ་ཆེ་བོ་རེད་གསུང་གི་འདུག་དེ་སོ་སོ་གི་ཡིད་ཆེས་ཡོད་པ་ཅིག་བཟོས་ན་ཨ་ནི་གང་ད་འདི་ངས་གོང་དུ་ཞུ་ཡ་རེད། དཀའ་ངལ་ཁྱོན་ནས་ཡོད་མ་རེད། གང་ལྟར་ག་ཚོད་ཁུར་ཐུབ་ཐུབ་རེད་ད། དེ་རིང་ང་ཚོ་སྐུ་མགྲོན་དེ་རྡ་རམ་ས་ལ་བཞུགས་མཁན་ཨ་ནི་ཡོན་ཏན་རྒྱ་མཚོ་ལགས་ཡིན། ཡོན་ཏན་རྒྱ་མཚོ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ལགས་ལགས་སོ་ཐུགས་རྗེ་ཆེ་ད་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ།